ད་སྐྱེས་ནས་ད་ཟླ་བ་3་ལྷག་ཙམ་གསུམ་གང་ལ་འགྲོ་གི་ཡོད་རེད། ཨ་ནི་ཁོ་ད་ཁོ་རང་ད་སྐྱེས་ནས་བཟུང་ད་ད་ལྟ་ཁོ་རང་དཀའ་ངལ་མང་པོ་ཅིག་མྱངས་བསྡད་མྱངས་རེད། ཨ་ནི་ད་ཨ་མ་ཡང་ང་ཡང་དཀའ་ངལ་མྱངས་རེད། ཁོ་ཡང་དཀའ་ངལ་མྱངས་རེད། ད་ཁོ་རང་གི་དཀའ་ངལ་ད་ཁོ་ངོ་སྤྲོད་ཡིན་ཙང་ཨ་ནི་ད་དེའི་ཞོར་ལ་མཉམ་དུ་ཨ་ནི་ཁོ་རང་གི་མིང་དང་ཨ་ནི་དེ་མཉམ་དུ་ལབ་ན་བསམ་སོང་། ཨ་ནི་ཁོ། ད་པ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 ་ལབ་ན། ང་སྐྱིད་པོ་མི། མའིག་དེ་ནི་ལག་པ་ཞོག་ཨ་ནི་ཚང་མ་ཁྱེར། ང་སྐྱིད་པོ་མི་འདུག་ང་ཨ་འདི་སྐྱིད་པོ། ཡ། ཨ་འདི་ཨ་འདི་ཨ་འདི་དེ། ཡ་ད་པ་པ་འགོ་ཚུགས། ཨོ་ཕེ་མི་ལི་ཚང་མ་བཀྲ་ཤིས་བདེ་ལེགས། ཨོ་ང་ཚོ་ཡུ་ཊུབ་ཕེ་མི་ལི་ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ཚོ་ད་ལྟ་གི་བརྙན་ཐུང་དེ་ཨ་ནི་ག་རེ་གང་རེད་ལབ་ན། ང་ཚོ་གི་བེ་བི་ཆུང་ཆུང་དེ་ཁྱེད་ཚོ་ཚང་མ་ལ་ཡང་ངོ་སྤྲོད་ཅིག་བྱེད་དགོས་བསམ་སོང་། ཨ་ནི་ཁྱེད་ཚོ་ཚང་མ་ང་ཚོ་ལ་ཨ་ནི་རྒྱབ་སྐྱོར་གནང་ནས་ད་ལོ་ད་མང་པོ་འགྲོ་བ་ད་ད་རུང་ཡིན་ན་ཡང་ད་ཡུ་ཊུབ་ཕེ་མི་ལི་གསར་པ་ཡང་མང་པོ་ཞིག་ཡོད་རེད། ཨ་ནི་བྱས་ཙང་ཨ་ནི་ཚང་མ་ལ་ང་ཚོ་བེ་བི་དེ་ཨ་ནི་ཁྱེད་ཚོ་ལ་ཁྱེད་ཚོའི་བེ་བི་དང་གཅིག་པ་སོང་ཙང་ཨ་ནི་ཁྱེད་ཚོ་ལ་ཡང་ངོ་སྤྲོད་ཅིག་བྱེད་ན་བསམ་སོང་། ཁ་སང་ངོ་ལ་ཡང་ཀ་མེན་ནང་ལ་ཨ་ནི་ཁག་ཅིག་ཨ་ནི་བེ་བི་བུ་རེད་བུ་མོ་རེད་འདྲ་ལབ་འདུག་ཨ་ནི་ད་ཕོ་དང་མོ་དེ་ད་ཁྱེད་ཚོས་ཧ་གོ་ཚར་ཡིན་གྱི་རེད། ཡིན་པ་ཡིན་ན་ཡང་ཨ་ནི་ངོ་སྤྲོད་ཅིག་བྱེད་ན་བསམ་སོང་། ཨ་ནི་ང་ཚོའི་ཕྲུ་གུ། ང་ཚོའི་བེ་བི་དེ་བུ་རེད། ཨ་ནི་ཧ་ལོ་ཆེ་མ། ཨ་ནི་ང་གཉིས་ཕྲུ་གུ་དེ་སྐྱེས་ནས་ཟླ་བ་3་ལྷག་ཙམ་མ་གཏོགས་ཕྱིན་ཡོད་མ་རེད། ཨ་ནི་ཁ་ཤས་ཀྱིས་ཁྱེད་རང་ཚོ་གིས་དེ་བུ་རེད་བུ་མོ་རེད་ཟེར་ནས་དྲི་བ་བཏང་བཞག་འདུག་དེ་ཡོང་ཙམ་པ་ང་ཚོ་ད་ཨ་ནི་ཡུ་ཊུབ་ཕེ་མི་ལི་ཚང་མ་གཅིག་པ་ཡིན་ཙམ་པ་ད་ང་གཉིས་ཀྱིས་ངོ་སྤྲོད་བྱེད་ཀྱི་ཡོད། དེ་ཨ་ནི་བུ་རེད། ཨ་ནི་ཟླ་བ་3་ལྷག་ཅིག་འཁོར་གྱི་ཡོད་རེད་ད་ལྟ། དེ་ཡོང་ཙམ་པ་དེ་རིང་ཨ་ནི་ཁོ་ལ་ངོ་སྤྲོད་བྱས་གང་ཟེར་ན་ཁོ་རང་གི་མིང་དང་དེ་ཚོ་ལ་ངོ་སྤྲོད་ཅིག་བྱེད་དགོས་དྲན་སོང་ང་གཉིས་ཀྱིས། ཨ་ནི་ངེད་གཉིས་ཕྲུ་གུ་ཨ་ནི་ཆེ་ཤོས་དེ་ཁྱེད་རང་ཚོ་ཧ་གོ་གི་རེད། བསྟན་འཛིན་ཟླ་སྒྲོན་ལབ་ཀྱི་ཡོད་རེད། ཕྲུ་གུ་གཉིས་པ་དེ་ལ་ཨ་ནི་ཚེ་ལྷ་སྒྲོན་ཟེར་གྱི་ཡོད་རེད། ང་གཉིས་ཕྲུ་གུ་གསུམ་པ་དེ་མིང་ལ་ཨ་ནི་དེ་ཁྱེད་རང་ཚོ་གིས་ཨ་ནི་དྲི་བ་བཏང་རེད། དེ་མིང་ལ་ཨ་ནི་གཞོན་ནུ་དོན་གྲུབ་ཟེར་གྱི་ཡོད་རེད། ཁོ་མིང་ལ་གཞོན་ནུ་དོན་གྲུབ་ལབ་ཀྱི་ཡོད་རེད། འོ་དེ་ཅིག་ངོ་སྤྲོད་བྱེད་དགོས་དྲན་སོང་ང་གཉིས་ཀྱི། དེ་གཙོ་བོ་དེ་རེད། དེ་རིང་ཡུ་ཊུབ་བཟོ་ཡ་དེ། གཞོན་ནུ་ཁྱེད་རང་གཅིག་ལབ་ཡིན་པས། ཡ་གཞོན་ནུ་དོན་གྲུབ། གཞོན་ནུ་ཡང་ལབ་ཡིན། ཡང་ལབ་ད། ཧ་ལོ། ཧ་ལོ། བེ་བི། ཨ་ནི་གཞན་པ་ག་རེ་ལབ་པ། ད་ཁྱེད་རང་ག་རེ་ལབ་ཡིན་ལབ། དེ་ནི་ང་འགྲོ་ཡ་རེད། ཡག་པོ་བྱས་ན་ཡག་པོ་ཡག་པོ་མགོ་སྐྱིད་པོ་ཡོད་ས་མ་རེད། ཁོ་ཚོ་ལ་ཧ་སྟེ་འདི་མཐོང་གི་རེད། མགོ་སྐྱིད་པོ་ཡོད་ས་མ་ Mommy, what do you make too small? ང་གཉིས་ཕྲུ་གུ་ཆུང་ཤོས་དེ་འདི་རེད་ད་དེ། Mommy, why do you make too small? ད་ཤ་དེ་ཤ་དེ། འདི་ཤ་དེ། འོ་དེ་གོ། ཁོ་རང་མགོ་བཀྱག་ཁོ་ཡ་ཁོ་མགོ་མ་བཞག་ནས་ཡ་མ་ག་ཅི་འདི་གི་ཡོད་མ་ལ་ཁོ་ཡ་དེ་རེད་ད་ག་རེ། ཁོ་ད་ལྟ་མ་ཡག་པོ་ཅང་ག་ཅི་འདི་གི་ཡོད་མ་ལ་ཁོ་བེ་བི་དེ་རེད། ཁོ་དེང་སང་མགོ་ཡ་བཀྱག་ཡ་གི་ཡ་ནི་ད་སྦྱོང་བརྡར་ཞིག་ད་བྱས་ཙང་ཁོ་རང་མགོ་ག་དུས་ནས་ཡ་བཀྱག་ལེ་འདུག་བྱས་ཙང་མ་ཁོ་འདི་བསྡད་ན་དགའ་བོ་བྱེད་ཀྱི་མི་འདུག་མ་འདི་ཉལ་ཡ་དགའ་བོ་བྱེད་ཀྱི་མི་འདུག་ཡ། ཨ་ནི། ད་ད་ལྟ་ད་ཁོ་ད་ཟླ་བ་ད་4་ཟིན་འགྲོ་ཟིན་འགྲོ་འགྲོ་ར་ད་3་འགྲོ་རེད། ཨ་ནི། ཁོ་ད་སྐྱེས་ནས་ད་ཟླ་བ་3་ལྷག་ཙམ་གསུམ་གང་ལ་འགྲོ་གི་ཡོད་རེད། ཨ་ནི་ཁོ། ད་ཁོ་རང་ད་སྐྱེས་ནས་བཟུང་ད་ད་ལྟ་ཁོ་རང་དཀའ་ངལ་མང་པོ་ཅིག་མྱངས་བསྡད་མྱངས་རེད། ཨ་ནི། ད་ཨ་མ་ཡང་ང་ཡང་དཀའ་ངལ་མྱངས་རེད། ཁོ་ཡང་དཀའ་ངལ་མྱངས་རེད། ད་ཁོ་རང་གི་དཀའ་ངལ། ད་ཁོ་ངོ་སྤྲོད་ཡིན་ཙང་ཨ་ནི་ད་དེའི་ཞོར་ལ་མཉམ་དུ་ཨ་ནི་ཁོ་རང་གི་མིང་དང་ཨ་ནི་དེ་མཉམ་དུ་ལབ་ན་བསམ་སོང་། ཨ་ནི་ཁོ་དེ་བྱས་ར་ག་རེ། ལྷ་འདྲ་མོ་ཏིས་དེ་ཨ་འདར་ཁོ་གོ་གོ་མ་ད་མི་ཤམ་པ་ཨོ་ཁེ་ཅི། ང་ཚོ་བེ་བི་སྐྱེས་ནས་དཀའ་ངལ་མང་པོ་མྱངས་ཟེར་ཡ་མ་ཡ་མྱངས་ཟེར་ཡ། ང་ཚོ་བེ་བི་དཀའ་ངལ་མང་པོ་མྱངས་རེད། དཀའ་ངལ་ག་འདྲས་འགྲོ་མྱངས་ལབ་ན། ཁོ་སྐྱེས་ནས་བཟུང་ཨ་ནི། ཁོ་དང་པོ་དང་པོ་ཐོག་ལ་ཁོ་ཨམ་ཅོག་དཀའ་ངལ་སྤྲད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་གཟུགས་པོ་ལུས་ལ་ཡང་ཨ་ནི་ག་རེ་འབུར་ཏོ་སྐྱེས་རེད། ཨ་ནི་ད་དཀའ་ལས་དཔེ་མང་པོ་སྤྲད་རེད། ཨམ་ཅོག་ད་ཁོ་དཔེ་དཀའ་ངལ་མང་པོ་སྤྲད་ཟེར་ཡ། ཨམ་ཅོག་དཀའ་ངལ་ང་ཚོ་ཧ་མ་གོ་ནས་འདི་བྱས་ག་རེ་སྨན་ཁང་ནས་རེད། སྨན་ཁང་ག་རེ་བྱས་ན་གང་བྱས་སྨན་ཁང་གཙང་སྦྲ་ཡག་པོ་མེད་ཟེར། དེ་གི་ག་རེ་སྨན་ཁང་གཙང་མ་ཡག་པོ་བཟོ་གི་མི་འདུག་ར། འོ་དེ་གི་ཨ་ནི་གཙང་མ་ཅིག་བཟོས་མ་སོང་རྡོག་རྡོག་བཤད་ན་ར། ཨ་ནི་དེ་ནི་དེ་གི་ཁོ་གཟུགས་པོ་ཡང་བཀྲུས་མ་སོང་ལ་ཡ་ཚང་མ་ཡ་ཉི་མ་ལ་སི་ལ་ཁོ་ཚོས་ཅིག་བཀྲུས་ཟེར་ར་མ་རེད། ཉི་མ་ལ་སི་མ་འགྲོ་སོང་བ་ཐོག་ལ་ཨ་ནི་དེ་རྗེས་ལ་ང་ཚོས་ཅིག་བཀྲུས་པ། ང་ཚོ་ད་བཀྲུ་ཐུབ་ཡ་མི་འདུག་ག་ཅི་ལབ་ན་ང་ད་ནད་པ་ཡོད་ཆགས་ར། ཨ་ནི་ཁོ་ཚོས་བཀྲུ་གི་རེད་བཀྲུ་གི་རེད་ལབ་སོང་། འོ་འདྲ་ཅག་མ་བཀྲུས་ཤག་འོ་འདྲ་བྱས་ཟེར་ར། དེ་ངས་ལྟོས་ན་གཙང་སྦྲ་ཅིག་བྱས་ཡིན་ས་རེད་བསམ་སོང་། ཨིན་ཕེག་ཤན་འདྲ་ཆགས་ནས་ཨ་ནི་རྗེས་ལ་ཌོག་ཊར་ཙ་ད་དེ་ལ་ར་པི་ཌི་ཡ་ཊི་རིག་ལ་ར། འོ་འདི་པི་ཌི་ཡ་ཊི་རིག་ཙ་སྟོན་དུས་ཙམ་པ་ཨ་ནི་ཁོ་ཚོ་ཡང་ཁ་ཤས་ཌོག་ཊར་ས་འགྲོ་རེད་ཡང་དེ་ཡག་པོ་མ་ལྟ་འགྲོ་བྱས། ཨ་ནི་ང་བུ་ས་ཆ་གཞན་པ་ལ་ལྟ་ག་འགྲོ་འགྲོ་བྱས་ན་ང་ཚོ་ས་ཆ་དེ་མ་ཡིན་པ། ཨ་ནི་ཡང་དེ་རྗེས་ལ་ང་ཚོ་ས་ཆ་མ་ཡིན་པ་ད་ས་ཆ་གཞན་པ་བྱོས་ད་བུ་རུ་ཆ་ལ་སྟོན་ག་ཁྲིད་འོ་འགྲོ་བྱས་འདྲ། ཨ་ནི་དེ་རྗེས་ལ་ཡང་ཕ་གི་ད་ཕ་ནས་ཡང་ཕ་གི་ཌོག་ཊར་གི་ཡང་དེ་ཨ་འདྲ་ནད་པ་ཞིག་ན་ཚོ་ཡིན་ས་ཨ་མདོ་ནད་པ་ཡིན་ས་མ་རེད་འགྲོ་ལ་ཟེར་ར། ཡང་ཡར་རང་ག་ཁྱེར་ལ་ཡང་ཌོག་ཊར་ཞྭ་མོ་ཉི་མ་རྟག་པར་ད་བདུན་ཕྲག་རེ་རེ་ཐེངས་མ་རེ་རེ་བརྟག་དཔྱད་བྱས་ས་གཅིག་མེད་པ་བྱུང་ན་གཉིས་ནང་ལོགས་ལ་ཡ། ཨ་ནི་ང་ཌོག་ཊར་གཞན་པ་ལྟ་ག་འགྲོ། ཨ་ནི་ཌོག་ཊར་ད་ལྟ་དེ་སྔ་མ་ཁོ་གཉིས་ཌོག་ཊར་བྱོས་རེད་ཡག་པོ་བྱོས་རྗེས་ལ་ང་དེ་མཐོང་ས། ཨ་ནི་དེ་ཙམ་སྟོན་པ་སྔ་མ་སྨན་ཁང་བྱོས་རེད་ཁོ་གཉིས་ཌོག་ཊར་འོ་དེ་མེད་པ་ཆགས་ར་ཡ་ག་རེ། ག་ཅི་མེད་པ་ཆགས་ལབ་ན་སྔ་མ་ཁོ་གཉིས་ཌོག་ཊར་བྱོས་རེད་དེ་ཌོག་ཊར་དེ་བར་སྐབས་ཅིག་ལ་སྨན་ཁང་གཞན་པ་ལ་སྤོས་རེད། ཨ་ནི་དེ་གི་ཌོག་ཊར་དེ་སྟོན་ར་མ་རྗེས་ལ་དེ་ཌོག་ཊར་དེ་ཕ་གི་སྨན་ཁང་ན་འདུག་ཨ་ནི་ང་དཔེ་བློ་བདེ་སོང་། ཨ་ནི་དེ་རྩ་ལ་ཁོ་སྟོན་ཡང་དེ་ཌོག་ཊར་དེ་དཔེ་ཡག་པོ་ཡོད་ད། ཨ་ནི་ཁོས་ཨམ་ཅོག་དེ་ཚོ་ལྟ་འདྲ་བྱེད་དེ་ཨ་ནི་ཨན་ཊི་བ་ཡོ་ཊིག་སི་སྤྲད་འོ་མི་འདུག་ས། དངོས་གནས་བྱས་ན་ཞི་ན་ཚོ་ཡིན་ན་ཨན་ཊི་བ་ཡོ་ཊིག་སི་སྤྲད་འདུག་ཡ་ཨམ་ཅོག་བེད་ཁོ་ངོ་རྒོལ་ཆགས་ད། ཨ་ནི་འོ་དེ་འདྲས་ཨ་ནི་ཁོ་སྤྲད་དགོས་ཁེལ་ཡོད་མ་རེད། ཨ་ནི་ཌོག་ཊར་གིས་ཨ་ནི་ཁོ་ལ་དེ་སྤྲད་དགོས་མི་འདུག་ས། ཨ་ནི་དངོས་གནས་ད་དེ་ན་རྣག་ཁོ་ཐོན་གི་འདུག་ད་རྣག་ཤི་མ་ཤི་ཐོན་གི་འདུག་གཉིས་ཀ་ནས་ཡ་ང་ཚོ་དཀའ་ལས་དཔེ་འདྲ་བཟོ་མ་སྤྲད་ནས་ཁོ་མ་བྱས་དེ་ཨ་ནི་མ་འཕྲལ་ལ་ཉར་ན་དགའ་བོ་བྱས་བྱིན་བ་རེད། ཡ་རྐྱང་རྐྱང་ཉར་དགོས་ཁྱེར་དཔེ་མང་པོ་ད་ཉར་ནས་ཡ་ཉར་ག་ཅི་ལབ་ན་དེ་ཨམ་ཅོག་འོ་མ་བཏུང་དུས་ནི་ད་དེ་ཤུགས་རྒྱག་ར་ཨམ་ཅོག་ན་གི་ཡོད་ས་ར། ཨ་ནི་འོ་དེ་གི་དཀའ་ལས་དཔེ་འདྲ་ཟེར། ཨ་ནི་ག་དུས་ང་རང་རྒྱབ་ནས་ཡ་རེད། ཨ་ནི་དོན་དུ་ཨ་འདྲ་ཁྱི་དེ་ཚེ་རིང་པའི་ཁྱི་ཨ་འདྲ་ག་དུས་ན་དེ་ཨ་འདྲ་ཁྱེད་ཚོ་མཐོང་ཡོད་ཀྱི་རེད། ཚེ་རིང་གི་ཨ་འདྲ་པང་ཁ་ཁ་ཉར་དེ་ད་ཁོ་ག་དུས་ན་ཨ་འདྲ་ཉར་རེད་ཡ། གཞན་པ་མ་ཉར་ན་ཉར་ཐུབ་ཀྱི་མ་རེད། འོ་འདྲ་དཀའ་ངལ་འདྲ་ཟེར་ཡ་དཀའ་ངལ་དཔེ་འདྲ་རེད། ཨ་ནི་དེ་རྗེས་ལ་ཡང་ཁོ་ཡང་དཀའ་ངལ་གཞན་པ་བྱས་འདྲ། དཀྱིལ་མ་ཅིག་ལ་ང་དཔེ་ན་ནི་ང་དེ་ག་རེ་སི་ཊི་སི་ཀེན་འགྲོ་ད་ཨ་འདྲ་ཨ་འདྲ་ད་གློག་པ་ཤུགས་ཆེན་པོ་ཆེན་པོ་ཨ་འདྲ་རྒྱག་དུས་ཁ་ཤས་དེ་ནང་ལོགས་ལ་ཡང་རེས་ཨ་འདྲ་འདུག་ཨ་ག་རེ་བྱས་སྤུ་གུ་གནོད་ཡ་འདྲ། འོ་འདྲ་དེ་སྤུ་གུ་ལ་འོ་མ་མ་སྤྲད་དེ་དཀྱིལ་མ་དེ་ལ་ངས་ང་རང་འོ་མ་སྤྲད་མཚམས་བཞག་དགོས་ཁྱེར་ཡ་དེ་ཉི་མ་གཅིག་མཚམས་བཞག་ཡིན། ཨ་དེ་རྗེས་ལ་ངས་ཁོ་ལ་དེ་སྤྲད་ཡིན་པ་ག་རེ་འོ་མ་རྫུན་མ་དེ་སྤྲད་ཡིན། འོ་མ་རྫུན་མ་དེ་དེ་དཀྱིལ་མ་སྤྲད་རུང་ཁོ་མ་འཕྲོད་ནས་ཁོ་འབུར་ཏོག་ཅིག་སྐྱེས་ན་མ་འབུར་ཏོག་ཤི་མ་ཤི་སྐྱེས། ཨ་ནི་ཧ་གོ་གི་མི་འདུག་ཡ། ཌོག་ཊར་གིས་ང་ལ་ཨ་འདྲ་ས། ཚུ་གུ་དེ་ལས་ལྷ་རེད། ལྷ་རེད། ཀེམ་ར་ཆག་ར་བྱེད་སམ་ཀུ་ཅོ་ཀུ་ཅོ། ཏིས་ཏེ་ལྷ་རེད་ཏིས་ཏེ་ལྷ་རེད། ད་ཁྱེད་རང་ཕ་གི་བསྡད་ན་འགྲིག་གི། ལྷ་རེད་འཇོག་ཕ་གི་བསྡད་ག་ཅོ། ཡ་མིན་ན་དེ་ཤོག་ཡ་མིན་ན་ཨ་མ་ད་དེ་ཤོག་ག་རེ་བྱེད་ལབ་ན་ཨ་ནི་ང་ཚོ་དེ་ད་ག་རེ་ག་རེ་ཁོ་ཚོས་དེ་དེ་ས་ག་རེ་སྤུ་གུ་ཨ་འདྲ་ཌོག་ཊར་ང་སྐད་ཆ་དྲིས་ས་ཡ། སྤུ་གུ་ཁྱོད་རང་ཨ་མའི་འོ་མ་རང་དེ་རང་ཨ་འདྲ་བྱེད་ཀྱི་ཡོད་ས། བ་ཕྱུགས་ཀྱི་འོ་མ་མང་པོ་བཏུང་གི་ཡོད་ས། ང་བཏུང་གི་ཡོད་ལབ་པ། ཨ་ནི་ག་རེ་ཨ་ནི་རང་འོ་མ་འདྲ་མ་བཏུང་ས། ཨ་ནི་ཁོ་འོ་མ་རྫུན་མ་ཡང་མ་སྤྲད་ས། ཨ་ནི་འོ་མ་རྫུན་མ་གཞན་པ་ཅིག་སྤྲད་དགོས་ས། ག་རེ་བྱེད་ལབ་ན་དེ་ནང་ལོགས་ལ་ཁོ་ལ་དེ་བ་ཕྱུགས་ཀྱི་འོ་མ་གི་ཨེ་ལར་ཇི་འདུག་འོ་འདྲ་ཡོད་ས་རེད་ས། ཀའོ་མིལཀ་ཨེ་ལར་ཇི་ལོ་ད་ཡོད་ས་རེད་ས། ཨ་ནི་འོ་མ་གཞན་པ་སྤྲད། གཞན་པ་དེ་ནས་ཡང་དེ་འཕྲོད་ཀྱི་མི་འདུག་ར། ཨ་ནི་ད་གང་ལྟར་ཨ་འདྲ་བྱས་ན་ཁོ་དཔེ་མང་པོ་ཉོས། གཟུགས་པོ་གང་ལྟར་འབུར་ཏོག་སྐྱེ་རེད་ཡ། གདོང་པ་དང་གཟུགས་པོ་གང་ལྟར་འབུར་ཏོག་སྐྱེ། ཨ་ཡང་རྗེས་ལ་ཡང་དེ་རྗེས་ལ་ཡང་དེ་ཨ་ནི་དེ་ད་གང་ལྟར་དེ་ཁོ་དཔེ་མྱངས་ར། དེ་རྗེས་ལ་ཡང་ཌོག་ཊར་ཨ་འདྲ་ས་འབུར་ཏོག་ད་ཡ་ཆེ་མི་འདུག་དེ་རྗེས་ལ་ཡང་ཌོག་ཊར་ཨ་འདྲ་ས་དེ་ཡིན་ས་མ་རེད་ས། གཟུགས་པོ་བཀྲུ་ཡ་ཡང་ཡི་ཙི་གཞན་པ་ཅིག་རྒྱག་དགོས་ས་རེད་ས། ཡང་ཡི་ཙི་དང་ཞག་ཙི་དང་གང་ལྟར་བརྗེ་བོ་ལོག་རེད་ཡ། ཡི་ཙི་ཞག་ཙི་ཐེངས་མ་ཁ་ཤས་བརྗེ་བོ་ལོག་ཡ། ཨ་འདི་ཅག་ཌོག་ཊར་དེ་ཚོ་ཡག་པོ་གང་ལྟར་ཁ་ཤས་ཕར་ཆེ་ཚུར་ཆེ་ཞག་ཙི་དཔེ་མང་པོ་བརྗེ་བོ་ལོག་འདུག་རྗེས་རྗེས་ལ་ཡང་ག་ད་གིན་ཌོག་ཊར་ཁོ་ཤ་ཨམ་ཅོག་ཌོག་ཊར་ཞིག་ད་འོ་དེ་ཌོག་ཊར་རང་གི་ལ་རེད། ཌོག་ཊར་བྱོས་རེད། འོ་དེ་ལ་ཁྱོད་ཁོ་ལ་ཞག་ཌོག་ཊར་དེ་གཅིག་སྤྲད། ཞག་ཙི་གཅིག་ཡོད་རེད། ད་འོ་དེ་མིང་ད་སྟོན་གི་མེད། འོ་དེ་བྱུག་ན་ཡག་པོ་ཡོད་རེད་ས། ཨ་ནི་དེ་ང་འོ་དེ་ཡང་ཨ་ནི་ཡང་ངས་ཨོན་ལན་ནས་མངགས་ཡིན་པ། དེ་ཞག་ཙི་ཁ་ཤས་ངས་ཨོན་ལན་མངགས་ཡིན། ཁ་ཤས་ད་དེ་ན་མི་འདུག་ཡ། ཨ་ནི་དེ་ང་ཨ་ནི་མངགས་ནས་ཨ་ནི་ཁོ་ལ་བྱུག་ཡིན་པ། ཨ་ནི་གཞི་ནས་ཁོ་ག་ཞིག་དེ་དྲག་རེད། ཁོ་དཔེ་སྡུག་བསྔལ་དཔེ་མང་པོ་མྱངས་རེད་ར། ཨ་ནི་ད་ཁོ་ཤ་མདོག་ཡག་པོ་ད་ཚང་མ་དྲག་རེད། འོ་འདྲ་བྱུང་རེད། ཁོ་དཔེ་དཀའ་ངལ་མང་པོ་སྤྲད་རེད། འོ་འདྲ་བྱས་རེད་ཅེ། ཨ་ནི་དོན་དུ་སྨན་ཁང་ནང་ཉར་དུས་པས་ཡང་ཁོ་དཀའ་ངལ་ཅིག་སྤྲད་རེད། འོ་དེ་ད་ངེད་ཀྱིས་ད་རྗེས་ལ་ང་བརྙན་ཐུང་གཞན་པ་ཅིག་བཟོ་གི་ཡིན། ག་རེ་བརྙན་ཐུང་ད་ཁ་ལོར་ད་ང་སྤུ་གུ་སྐྱེ་ཡག་གི་ཅིག་ཡོད་ར། འོ་དེ་ནང་ལོགས་ལ་ངས་བཤད་གོ། དེ་དང་ཡང་འབྲེལ་བ་ཡང་ཁོ་ཡང་དཀའ་ངལ་གཞན་པ་ཅིག་སྤྲད་རེད། འོ་འདྲ་རེད། ཨ་ནི་མཐའ་མ་མཐའ་མཇུག་དེ་ལ་ཨ་ནི་ང་ཚོའི་སྤུ་གུ་ཤ་ཚ་བོ་དེ་ང་ཚོ་ཚང་མ་ལ་རག་རེད། ཨ་ནི་ང་ཚོའི་སྤུ་གུ་གི་ཨ་ནི་ང་ཚོའི་སྤུ་གུ་ལ་ཨ་ནི་ད་ཁ་ལོར་ད་མ་འོངས་པ་ངའི་སྤུ་གུ་ལ་ན་ཚ་མ་ཡོང་ཡ། ཨ་ནི་ཁྱེད་ཚོ་ཚང་མས་ཡུ་ཊུབ་ཕེ་མི་ལི་ཚང་མ་གི་ཨ་ནི་སྨོན་ལམ་རྒྱབ་རོགས་གནང་། བཀྲ་ཤིས་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ ཨ་ནི། ཡ་ཨ་ནི་ཁྱེད་ཚོ་ཚང་མ་བརྙན་ཐུང་གཟིགས་པ་ཐུགས་རྗེ་གནང་། ཨ་ནི་རྗེས་མའི་བརྙན་ཐུང་དེ་ནང་མཇལ་ཡོང་། བའི་བའི། བའི་བའི།